རྣམ་རྒྱལ་ཤཱསྟྲི་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་བོད་རྒྱལ་ལོ་2138་ལྕགས་ཡོས་གནམ་ལོའི་རང་བཞིན་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མི་གནས་ཡུལ་ས་གནས་ཁག་ཏུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་ཡོད་པའི་སྐོར་དང་། ཡང་རྒྱ་ནག་གི་ནང་ལ་ཉེ་ཆར་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་མི་མང་གི་དམངས་གཙོ་དོན་གཉེར་ལས་འགུལ་རྒྱ་ཁྱབ་འགྲོ་བཞིན་པའི་ཐོག་བློ་འཚབ་ཀྱི་ངང་ལ་རྒྱ་ནག་གི་ནང་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་གཏོང་གི་ཡོད་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་རྒྱལ་ལོ་2138་ལྕགས་ཡོས་གནམ་ལོའི་རང་བཞིན་གསར་དུ་བཞད་པའི་རྟེན་འབྲེལ་དུ། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་མཛད་སྒོ་དབུ་འཛུགས་གནང་བ་དང་འབྲེལ། འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་རྣམས་ཀྱིས་ལོ་གསར་སྲུང་བརྩི་ཞུས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། ད་རེས་ཉེ་ཆར། སྤྱི་ལོ་2011་ཕྱི་ཟླ་3་པའི་ཚེས་5་རེས་གཟའ་སྤེན་པའི་ཉིན་མོ། འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་གངས་ཅན་ལྗོངས་ཆོས་ལྡན་ཞིང་གི་མངའ་འབངས་གཞིས་བྱེས་བོད་མི་ཡོངས་ཀྱིས་བོད་རྒྱལ་ལོ་2138་རབ་བྱུང་17་པའི་ལྕགས་ཡོས་གནམ་ལོའི་རང་བཞིན་གསར་དུ་བཞད་པའི་རྟེན་འབྲེལ་གྱི་དགའ་སྟོན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ཐོག་མར་ལོ་གསར་ཚེས་གཅིག་གི་སྔ་དྲོ། བཙན་བྱོལ་བོད་མིའི་ཆོས་སྲིད་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ཏུ། གཞུང་འབྲེལ་སྲོལ་རྒྱུན་གྱི་མཛད་སྒོའི་དངོས་གཞིར། དཔལ་ལྡན་འདུ་ཁང་དབང་ཕྱུག་མའི་ཚེས་གཏོར་རྟེན་འབུལ་གྱི་ཐོག་ལ། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས། ལྷར་བཅས་སྲིད་ཞིའི་གཙུག་རྒྱན། བོད་འབངས་སྐྱེ་འགྲོ་ཀུན་གྱི་བདེ་སྐྱིད་སྐྱབས་གནས་དམ་པ། གཞིས་བྱེས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར། མཎྜལ་འདེགས་འབུལ་གྱི་རྗེས་སུ། ལྷ་མོའི་བསྐང་གསོ་བཀའ་དྲིན་ཆེ་གནང་གི་མཛད་སྒོའི་ཐོག་ལ། བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་དེ་བཞིན་གཞུང་ཞབས་ལས་བྱེད་རིམ་པ་ཁག་ཕེབས་བཞུགས་གནང་ཡོད་པ་རེད། དེ་ནས་རིམ་བཞིན་རྣམ་འགྲེལ་གསུང་ཞབས་རྣམས་ནས་ཞལ་འདོན་དང་བསྟུན་ཏེ། རྣམ་གྲྭ་མཁན་རིན་པོ་ཆེ་མཆོག་གིས་རྒྱལ་བའི་བཞུགས་ཁྲི་རིན་པོ་ཆེར་བཀྲ་ཤིས་རྟགས་བརྒྱད་སོགས་ཀྱི་རིམ་འབུལ་གྱིས་ཤིས་བརྗོད་དང་། བོད་གཞུང་མཛད་གཙོ་རྣམ་པ་ནས་མཎྜལ་འདེགས་འབུལ་བཅས་ལོ་གསར་ཚེས་གཅིག་གི་གཞུང་འབྲེལ་གྱི་མཛད་སྒོ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་རྣམས་ཀྱིས་རྒྱལ་རབས་ལོ་རྒྱུས་ལྡན་པའི་བོད་ཆོས་ལྡན་ཞིང་གི་རིག་གཞུང་དང་སྔར་སྲོལ་བཟང་པོ་རྣམས་རྒྱུན་འཛིན་བྱས་ཏེ། ལོ་གསར་གྱི་དགའ་སྟོན་སྲུང་བརྩི་ཞུས་ཡོད་པ་དང་། བོད་ཀྱི་ཉེ་བའི་ཁྱིམ་མཚེས་བལ་ཡུལ་གྱི་ནང་ལ་བོད་མི་རྣམས་ཀྱིས་ལོ་གསར་ཚེས་3་གྱི་ཉིན་མོ་དེར། བོད་སྐྱོང་ལྷ་སྲུང་རྣམས་ལ་བསང་གསོལ་འཕྲིན་བསྐུལ་དང་། ༸གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིར་མངའ་གསོལ་ཞུས་ཏེ་མཇལ་དར་སྒྲོན་པའི་རྗེས་སུ། བོད་མི་སེར་སྐྱ་ཡོངས་ཀྱིས་མཛད་སྒོ་དངོས་གཞིའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། आज चाहिँ ल्होसार को third day भएर अनि पूजा भएको। དེ་རིང་ང་ཚོ་ལོ་གསར་གྱི་ཚེས་3་གྱི་ཉིན་མོ་འདི་ལ་འཛོམས་ནས། འཛམ་གླིང་སྤྱིའི་ཞི་བདེའི་དོན་དུ་ལྷ་སྲུང་སྨོན་ལམ་གསོལ་འདེབས་ཞུ་གི་ཡོད། 2008་ཀྱི་ལོར་བོད་མདོ་དབུས་ཁམས་གསུམ་གྱི་ནང་ལ་བོད་མི་རྣམས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ཞི་རྒོལ་བྱས་པའི་རྗེས་སུ། གཞིས་བཞུགས་བོད་མིའི་ཐོག་ལ་རྒྱ་ནག་གཞུང་གི་དྲག་གནོན་གྱི་དཀའ་སྡུག་བྱུང་བར་གདུང་སེམས་མཉམ་སྐྱེད་བྱེད་རྒྱུར། ཉེ་བའི་ལོ་གཉིས་ཙམ་གྱི་རིང་ལ་བཙན་བྱོལ་བོད་མི་རྣམས་ཀྱིས་ལོ་གསར་གྱི་སྐབས་ལ་དགའ་སྟོན་རྒྱས་སྤྲོས་མ་བྱས་པར། ད་ལོའི་ལོ་གསར་འདིའི་སྐབས་ལ་སྲོལ་རྒྱུན་གྱི་མཛད་སྒོ་ཁག་གནང་ཡོད་པ་རེད། ད་ལོ་ལོ་གསར་གྱི་དགའ་སྟོན་མཛད་སྒོ་དེ་ཚོ་བསྐྱར་དུ་གཟབ་རྒྱས་བྱས་ཡོད། འདི་ལོ་ལོ་གསར་གྱི་སྐབས་ལ་རྡ་རམ་ས་ལའི་ནང་ལ་ལྟ་སྐོར་བ་ཕྱི་རྒྱལ་གྱི་མི་རིགས་ཚོས་ཀྱང་། I find it very interesting and I འདིར་བོད་མི་ཚོས་རང་གི་རིག་གཞུང་གཅེས་འཛིན་བྱེད་བཞིན་པ་དེ་ཧ་ཅང་ཡག་པོ་རེད་བསམ་གྱི་འདུག་ཡང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་གྲོང་ཁྱེར་སིམ་ལའི་ནང་ལ་བོད་མི་རྣམས་ཀྱིས་ལྕགས་ཡོས་གནམ་ལོ་གསར་ཚེས་ཀྱི་དགའ་སྟོན་སྲུང་བརྩི་ཞུས་པ་དང་འབྲེལ། བོད་མི་རྣམས་མི་ལོ་50་ལྷག་ཙམ་རིང་ལ་ཕ་ཡུལ་ཁ་བྲལ་ནས་བཙན་བྱོལ་དུ་གནས་པའི་རྗེས་སུ། ད་ཆ་རང་ཡུལ་དུ་ཕྱིར་ལོག་ཡོང་བའི་རེ་བ་དང་སྨོན་ལམ་རྒྱག་གི་ཡོད་པ་རེད། Come to the monastery this year for the bright future for the Tibet. ང་ཚོས་སིམ་ལའི་ནང་ལ་བོད་མི་ཚོས་རྩིས་སྤྲུལ་རིན་པོ་ཆེ་མཆོག་གི་དགོན་པ་འདིར་འཛོམས་ནས་ལོ་གསར་སྲུང་བརྩི་ཞུ་རྒྱུ་དང་ཆབས་ཅིག་ང་ཚོས་མ་འོངས་བོད་ཀྱི་མདུན་ལམ་བཟང་པོ་ཞིག་ཡོང་བ་དང་། བཙན་བྱོལ་བོད་མི་རྣམས་ལོ་རྗེས་མ་བོད་ཀྱི་ནང་ལ་ལོ་གསར་གཏོང་ཐུབ་པའི་རེ་བ་དང་སྨོན་ལམ་རྒྱབ་ཀྱི་ཡོད། མཐའ་དོན་དུ་གཞིས་བྱེས་གཉིས་སུ་གནས་པའི་བོད་མི་སྤུན་ཟླ་རྣམས། དུས་འགྱུར་གནས་སྟངས་ཤིག་གི་འོག་ནས་དྲང་བདེན་འཐབ་རྩོད་ཀྱི་གཡུལ་ལས་རྣམ་པར་རྒྱལ་བའི་དུས་བཟང་ཞིག་འཆར་རྒྱུར། གདུང་ཤུགས་དྲག་པོས་རེ་སྨོན་བྱེད་བཞིན་དུ། ས་ཡོས་གནམ་ལོའི་རང་བཞིན་གསར་དུ་བཞད་པའི་དགའ་སྟོན་སྲུང་བརྩི་ཞུས་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་འཚོགས་བཞིན་པའི་སྐབས་འདིར། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་མི་མང་གིས་དམངས་གཙོ་དང་རང་དབང་གི་དོན་དུ་ངོ་རྒོལ་གྱི་གསར་བརྗེའི་ལས་འགུལ་རྒྱ་ཁྱབ་འགྲོ་བཞིན་པའི་ཤུགས་རྐྱེན་གྱི་འོག་ལ། རྒྱ་ནག་གཞུང་གིས་ཀྱང་གསར་འགོད་པའི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བོད་ཀྱི་ནང་ལ་ཕྱི་རྒྱལ་གྱི་གསར་འགོད་པ་འགྲོ་རྒྱུར་བཀག་འགོག་བྱེད་ཀྱི་ཡོད་པ་སོགས་ཀྱི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། དེང་སྐབས་པེ་ཅིང་གི་གནམ་བདེ་སྒོ་མོའི་གཡས་གཡོན་དུ་སྲུང་སྐྱོབ་ལས་བྱེད་པས་ལྟ་སྲུང་ནན་པོ་བྱེད་བཞིན་ཡོད། དེ་བཞིན་གཟའ་ཉི་མ་ནམ་ཡིན་ལ་ངོ་རྒོལ་བྱེད་དགོས་པའི་རྒྱ་རིགས་ལས་འགུལ་བའི་འཛོམས་ས་པེ་ཅིང་གི་ཝང་ཧྥུ་ཀྲིང་ཁྲོམ་གཞུང་དང་ཤང་ཧའེ་ས་ཁུལ་ཁག་ཏུ་སྒྲིག་ཆས་གྱོན་པ་དང་མ་གྱོན་པའི་སྲུང་སྐྱོབ་དམག་མིས་སྐོར་གཡེང་བྱེད་མུས་ཡིན་པ་རེད། ཕྱིའི་ཁོར་ཡུག་གི་གནས་སྟངས་དང་འདྲ་བའི་བརྡ་ལན་ནི། པེ་ཅིང་གི་ཉིན་རེའི་དམར་ཤོག་ཚོགས་པའི་གསར་ཤོག་གི་ནང་། མི་སེར་ཚོས་རྣམ་དཔྱོད་ལྡན་པའི་ཐོག་འཆམ་མཐུན་དང་བརྟན་ལྷིང་སྲུང་སྐྱོབ་བྱ་དགོས་པའི་སྐུལ་མ་བཏང་ཡོད་ཅིང་། ཡང་2008ལོར་བོད་ནང་ཞི་བའི་ངོ་རྒོལ་བྱུང་སྟེ། འདི་ལོ་ལོ་འཁོར་དུས་དྲན་གསུམ་པ་དང་གསུམ་བཅུའི་དུས་དྲན་ཐེངས་52པ་ཟིན་འགྲོ་ཡོད་པས། རྒྱ་ནག་གཞུང་གིས་བོད་ནང་འགྲུལ་བཞུད་བྱ་རྒྱུ་དམ་དྲག་བྱས་ཟིན་པ་རེད། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་པེ་ཅིང་དུ་བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་ཆི་ལིང་གིས། བདེ་འཇགས་དང་དགུན་ཁའི་གནམ་གཤིས་གྲང་ངར་ཆེན་པོ་ཡོད་པ་རྒྱུ་མཚན་དྲངས་ཏེ། བོད་ནང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཡོང་རྒྱུ་དམ་དྲག་བྱེད་རྒྱུ་ཡིན་ཅེས་བཤད་ཡོད། འདི་ལོ་བོད་ནང་དུ་ཡུལ་སྐོར་སྤྲོ་འཆམ་པ་ཡོང་རྒྱུ་བཀག་འགོག་བྱས་པ་ནང་བཞིན། 2008ཀྱི་ཞི་རྒོལ་བྱུང་པའི་སྐབས་ལོ་གཅིག་ལྷག་གི་རིང་ཕྱི་རྒྱལ་བ་ཡོང་རྒྱུ་བཀག་འགོག་བྱས་ཏེ། རྒྱ་ནག་གིས་བོད་དེ་འཛམ་བུ་གླིང་ལ་སྒོ་བརྒྱབ་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཤད་ན། 2008ལོར་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་རྒོལ་བྱས་སྐབས། དོན་རྐྱེན་དེའི་ཁྲོད་བོད་མི་140ཙམ་འདས་གྲོངས་ཕྱིན་པ་བཤད་ཀྱི་ཡོད། མ་ཟད་ཞི་རྒོལ་དེས་བོད་མདོ་དབུས་ཁམས་གསུམ་ལ་ཁྱབ་སྟེ། བོད་མིའི་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེ་བཏོན་ཡོད། དེང་སང་པེ་ཅིང་དུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་བཞིན་པ་ཡིན་ཞིང་། ཚོགས་འདུའི་ཞོར་ནས་པེ་ཅིང་ནས་བོད་རང་སྐྱོང་ལྗོངས་ཀྱི་སྤྱི་ཁྱབ་པད་མ་ཆོས་གླིང་གིས། ༸གོང་ས་ཏཱ་ལའི་བླ་མས་གང་གི་ཡང་སྲིད་ངོས་འཛིན་ཞུ་སྟངས་ཀྱི་རྒྱུན་སྲོལ་མེད་པ་བཟོ་རྒྱུའི་ཐོབ་ཐང་མེད་རེད་ཅེས་བཤད་ཡོད། ཡིན་ན་ཡང་གནད་དོན་དེའི་ཐད་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། དམར་ཤོག་གི་མི་ཚོས་རྒྱུན་སྲོལ་ལ་ཡིད་ཆེས་བྱེད་ཀྱི་མེད་པ་དང་། རྒྱ་ནག་ནང་ཆོས་བྱེད་རྒྱུའི་རང་དབང་དང་རྒྱུན་སྲོལ་མི་ཉམས་རྒྱུན་འཛིན་བྱེད་ས་མེད་རེད་ཅེས་གསུངས་ཡོད། The communist people do not believe in the tradition. གལ་སྲིད་དམར་ཤོག་རྒྱ་ནག་གིས་རྒྱུན་སྲོལ་ལ་ཡིད་ཆེས་བྱེད་ཀྱི་ཡོད་ན། རྒྱུན་སྲོལ་ཚང་མ་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་རེད། དེ་བཞིན་ཆོས་དད་རང་དབང་ལ་བརྩི་བཀུར་བྱ་དགོས། རྒྱ་ནག་ནང་ཆོས་དད་རང་དབང་མེད་པ་དང་རྒྱུན་སྲོལ་མི་ཉམས་རྒྱུན་འཛིན་བྱས་མི་ཆོག་པ་ཡིན་དུས། རྒྱ་ནག་གཞུང་ལ་རྒྱུན་སྲོལ་སྐོར་སྐད་ཆ་བཤད་རྒྱུའི་ཐོབ་ཐང་མེད་པ་རེད་ཅེས་གསུངས་འདུག། ཡང་ཁ་སང་གཟའ་མིག་དམར་ཉིན་བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་ཏེ། བཞུགས་སྒར་རྡ་རམ་ས་ལར་ཕྱི་ལོ་1989ལོའི་ཟླ་བ་གསུམ་པའི་ཚེས་8ཉིན་བོད་ནང་དྲག་གནོན་བྱས་པའི་དུས་ཚིགས་དང་བསྟུན། ལུས་སྲོག་བློས་བཏང་པའི་བོད་ཀྱི་དཔའ་བོ་དཔའ་མོར་མཆོད་འབུལ་གནང་འདུག། ཐའེ་ཝན་དང་ཧོང་ཀོང་གི་ནང་ལ་མི་མང་ཚོས་དམངས་གཙོ་དོན་གཉེར་གྱི་ལས་འགུལ་སྤེལ་ཡོད་ཀྱང་། རྒྱ་ནག་གཞུང་གི་མགྲིན་ཚབ་པ་ཞིག་གིས། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་མི་མང་གི་ངོ་རྒོལ་གྱི་གསར་བརྗེའི་གནས་ཚུལ་རྒྱ་ཁྱབ་བྱུང་བཞིན་པ་དེ་ལྟ་བུ་ཞིག་རྒྱ་ནག་གི་ནང་ལ་ཡོང་ཐབས་མེད་པ་ནན་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་ནང་ཉེ་ཆར་གློག་འཕྲིན་དྲ་རྒྱ་ཨིན་ཊར་ནེཊ་བརྒྱུད་ནས་མི་མང་ལ་མེ་ཏོག་ཇཱ་སི་མིན་གྱི་གསར་བརྗེ་ལྟ་བུ་བྱེད་རྒྱུར་འབོད་སྐུལ་གྱི་བརྡ་འཕྲིན་བཏང་བའི་རྗེས་ལ། ཉེ་ཆར་ཊུ་ནི་སི་ཡའི་ནང་ལ་མི་མང་གྱེན་ལངས་ཀྱི་གསར་བརྗེ་དེ་ལྟ་བུ་ཞིག་རྒྱ་ནག་གི་ནང་ལ་ཡོང་སྲིད་པའི་བློ་འཚབ་ཀྱི་འོག་ལ། རྒྱ་ནག་གི་བདེ་འཇགས་ཉེན་རྟོག་པས་ཆབ་སྲིད་ལྡོག་ཕྱོགས་པ་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་མ་ཟད། རྒྱལ་ས་པེ་ཅིང་གི་ནང་ལ་མི་མང་ངོ་རྒོལ་བྱེད་སྲིད་པའི་ས་གནས་ཁག་ཏུ་ཕྱི་རྒྱལ་གྱི་གསར་འགོད་པ་འགྲོ་སྐྱོད་མི་ཆོག་པའི་དམ་དྲག་ནན་ཏན་བྱས་ཡོད་པ་རེད། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་རྒྱལ་ས་པེ་ཅིང་དང་གྲོང་ཁྱེར་ཧྲང་ཧའེ་གི་ནང་ལ་མི་མང་གིས་ངོ་རྒོལ་བྱེད་རྒྱུའི་འཆར་གཞི་ཡོད་པའི་ས་གནས་ཁག་ཏུ་བདེ་འཇགས་ཉེན་རྟོག་པ་ཧ་ཅང་མང་པོ་ཞིག་འགྲེམས་འཛུགས་བྱས་ཡོད་པ་དང་། པེ་ཅིང་གྲོང་ཁྱེར་གྱི་མགྲིན་ཚབ་པ་ཞིག་གིས་རྒྱ་ནག་གི་ནང་ལ་དེ་འདྲའི་གསར་བརྗེ་ཡོང་མི་སྲིད་པ་ལྟ་བུ་ཡིན་ལུགས་ནན་བརྗོད་བྱས་ཡོད་པ་རེད། 在北京，没有，也不 པེ་ཅིང་གྲོང་ཁྱེར་གྱི་ནང་ལ་དེ་འདྲའི་དོན་རྐྱེན་བྱུང་ཡོད་མ་རེད། གྲོང་ཁྱེར་འདིའི་ནང་ལ་དེ་འདྲ་ཡོང་མི་སྲིད་པ་རེད་ཅེས་བརྗོད་པ་རེད། འོན་ཀྱང་ཧོང་ཀོང་གི་ནང་ལ་མི་མང་ཚོགས་ཁག་ཞིག་གིས་ཁྲོམ་གཞུང་གི་ནང་ལ་ངོ་རྒོལ་སྐད་འབོད་བྱས་ཏེ། རྒྱ་ནག་གི་ནང་ལ་མེ་ཏོག་ཇཱ་སི་མིན་གྱི་གསར་བརྗེ་ཁྱབ་སྤེལ་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ད་རེས་ཀྱི་ངོ་རྒོལ་འདི་གོ་སྒྲིག་བྱེད་མཁན་སྤྱི་ཚོགས་དམངས་གཙོ་ཚོགས་པའི་འགོ་འཛིན་ཀེང་ཧྲིན་ཙང་གིས་བརྗོད་དོན། 大家睇到非洲特 ཚང་མས་མཐོང་གསལ་རེད། ཊུ་ནི་སི་ཡ་དང་ལི་པི་ཡའི་ནང་ལ་དམར་ཤོག་གི་སྲིད་དབང་གཅིག་སྡུད་དབང་འཛིན་པ་དེ་དག་རེ་རེ་བཞིན་རྩ་མེད་འགྲོ་བཞིན་པ་རེད། དེ་འདྲ་ཡིན་ཙང་ཚང་མས་མུ་མཐུད་ནས་འབད་བརྩོན་བྱས་པ་ཡིན་ན། རྒྱ་ནག་སྐམ་སའི་ནང་ལ་ཡང་དམངས་གཙོའི་གསར་བརྗེ་ཡོང་གི་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གི་ནང་ལ་1989ལོར་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་སློབ་ཕྲུག་ན་གཞོན་གྱི་དམངས་གཙོ་དོན་གཉེར་ལས་འགུལ་དེར། རྒྱ་ནག་གཞུང་གིས་དྲག་གནོན་བྱས་པ་ནས་བཟུང་། རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་གཅིག་སྡུད་དབང་སྒྱུར་ལམ་ལུགས་དེ་སྲ་བརྟན་རྒྱུན་གནས་ཡོང་ཐབས་སུ་འབད་བརྩོན་ཤུགས་ཆེ་མུ་མཐུད་བྱེད་བཞིན་ཡོད་ཀྱང་། 2012ཀྱི་ལོ་ལ་ཧུ་ཅིན་ཏའོ་ཡིས་ཁོང་རང་གི་རྗེས་འཛིན་པར་སྲིད་དབང་རྩིས་སྤྲོད་བྱེད་རྒྱུར་ཉེ་བའི་སྐབས་འདིར། རྒྱ་ནག་གི་འགོ་ཁྲིད་ཚོས་སྤྱི་ཚོགས་བདེ་འཇགས་ཀྱི་ཐོག་ལ་བློ་འཚབ་ཇེ་ཆེར་འགྲོ་རྒྱུའི་ཉེན་ཁ་ཡོད་པ་རེད། དེའི་བར་ན་ཐའེ་ཝན་གྱི་ནང་ལ་ཡང་མི་མང་ཚོགས་ཁག་ཞིག་གིས་རྒྱ་ནག་གི་ནང་ལ་དམངས་གཙོའི་རང་དབང་དགོས་པའི་སྐད་འབོད་བྱས་ཡོད་པ་རེད། དེ་སྔ་1989ལོར་དམངས་གཙོ་དོན་གཉེར་ལས་འགུལ་སྣེ་ཁྲིད་གནང་མཁན་གྱི་གྲས་སྐུ་ཞབས་ཝེར་ཀའེ་ཞིག་གིས་བརྗོད་དོན། 不可，人民追求言论自由、新闻。 མི་མང་གི་གཏམ་བརྗོད་རང་དབང་དང་གསར་འགོད་རང་དབང་གི་ཐོག་ལ་གཞུང་གིས་དམ་དྲག་མ་བྱས་པར་བརྩི་བཀུར་བྱེད་དགོས་ཀྱི་རེད། རྒྱ་ནག་གཞུང་གིས་མེ་ཏོག་ཇཱ་སི་མིན་གྱི་གསར་བརྗེ་འདིའི་ཐོག་ལ་བློ་འཚབ་བྱེད་བཞིན་པའི་སྐབས་འདིར། རྒྱལ་ས་པེ་ཅིང་གི་ནང་ལ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་འཚོགས་བཞིན་པ་དང་དུས་མཉམ་འཁེལ་བའི་རྐྱེན་གྱིས། མི་མང་གི་ངོ་རྒོལ་གྱེན་ལངས་ཀྱི་གནས་ཚུལ་རིགས་ཡོང་སྲིད་པའི་ཐོག་ལ་བློ་འཚབ་འཕར་སྣོན་བྱེད་དགོས་རྐྱེན་ཞིག་ཆགས་ཏེ། རྒྱལ་ས་པེ་ཅིང་གི་ནང་ལ་བདེ་འཇགས་ཉེན་རྟོག་པ་དང་བདེ་སྲུང་མི་སྣ་སོགས་སྟོང་ཕྲག་མང་པོ་ཞིག་འགྲེམས་འཛུགས་བྱས་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ལི་པི་ཡའི་ཡུལ་གྱི་ནང་ལ་ཕྱོགས་འགལ་གྱེན་ལོག་པའི་དཔུང་དམག་གིས་ལི་པི་ཡའི་རྒྱལ་ས་ཁྲི་པོ་ལི་ཕྱོགས་སུ་དཔུང་རྒོལ་བྱེད་བཞིན་པའི་སྐབས་དེར། ལི་པི་ཡའི་འགོ་ཁྲིད་མོ་ཧ་མར་གྷ་དཱ་ཕི་གི་ཕྱོགས་གཏོགས་དཔུང་དམག་གིས་ཁོང་ཚོའི་ཐོག་ལ་གནམ་ཐོག་ནས་དྲག་རྒོལ་བྱས་ཏེ། ད་ཆ་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པ་རེད། ལི་པི་ཡའི་འགོ་ཁྲིད་མོ་ཧ་མར་གྷ་དཱ་ཕི་གི་ཕྱོགས་གཏོགས་དཔུང་ཚོགས་དང་ཕྱོགས་འགལ་གྱེན་ལོག་པའི་དཔུང་དམག་གི་དབར་ལ་རེས་གཟའ་ཟླ་བའི་ཉིན་མོ་རྡོ་སྣུམ་གྱི་བཟོ་ལས་ས་ཁུལ་ར་སི་ལ་ནུབ་དབང་འཛིན་བྱེད་རྒྱུར་འཐབ་འཁྲུག་དྲག་པོ་བྱུང་ཡོད་པ་དང་། དེ་སྔོན་དུ་གྱེན་ལོག་པའི་དཔུང་དམག་རྣམས་རྒྱལ་ས་ཁྲི་པོ་ལི་ཕྱོགས་སུ་མདུན་སྐྱོད་བྱེད་པའི་སྐབས་ལ། གཞུང་གི་དཔུང་ཚོགས་ཀྱིས་ཕར་རྒོལ་དྲག་པོ་བྱས་པའི་རྐྱེན་གྱིས། གྱེན་ལོག་པའི་དཔུང་དམག་རྣམས་གྲོང་ཁྱེར་བིན་ཛ་ཝད་ཀྱི་བར་དུ་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ར་སི་ལ་ནུབ་ས་ཁུལ་དུ་གཞུང་གི་དཔུང་དམག་གིས་གྱེན་ལོག་པའི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་མུ་མཐུད་བྱས་ཡོད་པ་རེད། དེའི་བར་ན་ལི་པི་ཡའི་སྲིད་བློན་ཟུར་པ་སྐུ་ཞབས་ཇི་ད་ལ་ཨ་ཛུས་ཁྲ་ལི་གིས་ཁ་སང་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་ཐོན་ཏེ། ཤར་ཕྱོགས་གྲོང་ཁྱེར་བེན་གྷ་ཟི་གི་ནང་ལ་རྟེན་གཞི་བྱས་པའི་ཕྱོགས་འགལ་ཤོག་ཁག་གི་འགོ་ཁྲིད་ཚོར་རྒྱལ་ཡོངས་གྲོས་མོལ་ཞིག་གི་ནང་ལ་མཉམ་ཞུགས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་ཡང་སྐུ་ཞབས་ཇི་ད་ལ་གིས་བརྗོད་དོན། ད་ལྟ་ང་ཚོས་གདོང་ལེན་བྱེད་བཞིན་པའི་ཉེན་ཁ་དེ་དག་ལ་གལ་སྲིད་ང་ཚོས་གདོང་ལེན་བྱེད་མ་ཐུབ་པ་ཡིན་ན། དེས་ང་ཚོའི་རྒྱལ་ཁབ་ཀྱི་རང་བཙན་དང་། གཅིག་སྒྲིལ་བདེ་འཇགས་བཅས་ལ་གནོད་སྐྱོན་བྱེད་སྲིད་ཀྱི་རེད། འོན་ཀྱང་གྱེན་ལོག་ཤོག་ཁག་གི་འགོ་ཁྲིད་པའི་རྒྱལ་ཡོངས་འཛིན་སྐྱོང་ལྷན་ཁང་གིས་ལི་པི་ཡའི་འགོ་ཁྲིད་མོ་ཧ་མར་གྷ་དཱ་ཕིའི་སྲིད་དབང་ནས་ཕྱིར་བཤོལ་མ་བྱས་བར་དུ་ཁོང་ཚོས་གཞུང་དང་མཉམ་དུ་གྲོས་མོལ་བྱེད་ཐབས་མེད་པའི་བརྗོད་དེ། གྲོས་མོལ་བྱེད་རྒྱུར་མོས་མཐུན་བྱས་མེད་པའི་རྐྱེན་གྱིས། ད་ལྟ་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་དྲག་པོ་མུ་མཐུད་ཐུག་བཞིན་པ་རེད། ཨ་མི་རི་ཀའི་མཁའ་དབྱིངས་འཕུར་གྲུ་ཌིས་ཀ་ཝ་རི་འདི་བཞིན་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ནས་འཇིག་རྟེན་ས་ཐོག་ཏུ་ཕྱིར་ལོག་མ་བྱས་ཙམ་སྔོན་དེར། མཁའ་དབྱིངས་འཕུར་སྐྱོད་པ་མི་དྲུག་གིས་མཁའ་དབྱིངས་འདིའི་ནང་ལ་འགྲུལ་བཞུད་རྒྱང་ཐག་རིང་ཤོས་དང་མང་ཤོས་བྱེད་མཁན་འཛམ་གླིང་གི་མཁའ་དབྱིངས་འཕུར་གྲུ་ཌིས་ཀ་ཝ་རི་ལ་ཆེ་བསྟོད་ཞུས་པ་དང་འབྲེལ། སླར་ཡང་འཇིག་རྟེན་མཁའ་དབྱིངས་ཀྱི་ནང་ལ་དེ་ལས་རྒྱང་ཐག་རིང་བའི་འཕུར་འགྲུལ་བྱེད་མཁན་གཞན་ཞིག་ཡོང་རྒྱུར་དུས་ཚོད་གང་འཚམ་འགོར་སྲིད་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་འཕུར་འཁོར་ཌིས་ཀ་ཝ་རི་འདི་བཞིན་ལོ་ངོ་27གྱི་རིང་ལ་འཛམ་གླིང་ས་གོ་ལ་ནས་མཁའ་དབྱིངས་སུ་འཕུར་འགྲུལ་བྱས་པའི་རྗེས་སུ། ད་ཆ་འཕུར་འཁོར་འདིའི་ལས་དོན་ཁག་མཇུག་སྒྲིལ་བྱེད་རྒྱུར་ཉེ་བའི་མཚམས་སུ་སླེབས་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་ནཱ་ས་གིས་རིང་མིན་ཟླ་ཤས་ཀྱི་དུས་རིང་ལ་ཌིས་ཀ་ཝ་རི་མཁའ་དབྱིངས་འཕུར་འཁོར་འདིའི་ལས་དོན་ཁག་མཇུག་བསྡོམས་བྱས་པའི་རྗེས་སུ། ཌིས་ཀ་ཝ་རི་འཕུར་འཁོར་འདི་བཞིན་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་སི་མིཐ་སོ་ནི་ཡན་མིའུ་ཛི་ཡམ་འགྲེམས་སྟོན་ཁང་གི་ནང་ལ་འགྲེམས་འཇོག་བྱ་རྒྱུ་ཡིན་པ་རེད། ཨ་མི་རི་ཀའི་མཁའ་དབྱིངས་འཕུར་འཁོར་ཌིས་ཀ་ཝ་རི་འདི་བཞིན་རེས་གཟའ་ཟླ་བའི་ཉིན་མོ་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ནས་ཁ་བྲལ་ཏེ། དེ་རིང་རེས་གཟའ་ལྷག་པའི་ཉིན་མོ་འཛམ་གླིང་ས་ཐོག་ཏུ་བབས་སྐྱོད་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གི་བཀའ་ཁྱབ་ཀྱི་འོག་ལ། འཛམ་གླིང་ས་གོ་ལའི་བགྲོད་ལམ་གྱི་ཐོག་ལ་འཁོར་རྒྱུག་བྱེད་པའི་མཁའ་དབྱིངས་འཕུར་གྲུ་ཌིས་ཀ་ཝ་རིའི་ཚན་རིག་ལས་དོན་དེ་དག་མཚམས་འཇོག་བྱས་ཏེ། ས་གོ་ལའི་ཕྱི་རོལ་གྱི་རྒྱུ་སྐར་ཁག་གི་ཕྱོགས་སུ་འགྲོ་བ་མིའི་འཚོལ་ཞིབ་ཀྱི་ལས་དོན་རྒྱ་སྐྱེད་བྱེད་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་གཤམ་དུ་རྣམ་རྒྱལ་ཤཱསྟྲི་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་འདི་སྙན་སྒྲོན་ཞུས་གནང་གི་རེད། རྣམ་པ་ཚོས་ལས་རིམ་འདིའི་ནང་ལ་ཞལ་པར་གྱི་ཐོག་ནས་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།